ཨོ་ལྷང་ཁའི་ཚོགས་མི་ཚོགས་གཙོ་ཚོས་ཀྱི་ཚོགས་མི་ཡོངས་ལ་བཀྲ་ཤིས་བདེ་ལེགས་སྔོན་དུ་བཏང་ནས། ཨ་ནི་ད་གཟའ་པ་སངས་ཀྱི་ལས་རིམ་དེ་ཐེངས་མ་གཉིས་གསུམ་ཅིག་ཆད་སོང་། ཨ་ནི་ཚང་མ་ལ་དགོངས་འགལ་ཞུ་ཡ་ཡིན། ད་རེས་དུས་ཚོད་ཅིག་འདུག་དེའི་བར་ནས་ཨ་ནི་མུ་མཐུད་དུ་ངོ་སྤྲོད་བྱེད་ཆོག་ཅེས་ཞུ་ཡ་ཡིན། ད་ངོ་སྤྲོད་བྱེད་བཞིན་པ་དེ་སོག་པོའི་མཐའ་དམག་གིས་བོད་དུ་ཉི་ཧོང་གི་རལ་གྲི་ཀླད་ལ་བརྡུངས་པ་ཞེས་ད་དེབ་དེ་རེད། ད་ཚན་པ་མང་པོ་ཅིག་ངོ་སྤྲོད་བྱས་ཚར་རེད། ད་རེས་ད་ངོ་མ་ངོ་སྤྲོད་བྱེད་ཡ་དེ་ནས་མུ་མཐུད་དུ་ངོ་སྤྲོད་བྱེད་ཡ་ཡིན། ད་དེ་རིང་ངོ་སྤྲོད་བྱེད་ཡ་ཚན་པ་དང་པོ་དེ། རྒྱ་ནག་པ་གི་ང་རྒྱལ་ཟེར་ཡ་དེ་རེད། ཚན་པ་ཆུང་བ་དེའི་འགོ་བརྗོད་དེ། བོད་ལ་བཙན་འཛུལ་བྱེད་ཡ་དེ་ཨ་ནི་མེས་རྒྱལ་གྱི་པང་དུ་ཕྱིར་ལོག་པ་རེད་ཟེར་ཡ་དེ་འདྲ་བརྗོད་མཁན་གྱི་རྒྱ་མི་དེ་ཚོ་གི་ཨ་ནི་ད་ལྟ་གི་ད་གསང་བ་གི་ཡང་ན་མི་མངོན་པའི་དམག་འཁྲུག་ཟེར་ཡ་འདི་ལ་ཨ་ནི་ག་འདྲ་ཅིག་ངོས་འཛིན་བྱེད་ཀྱི་ཡོད་ཡ་དང་། ཨ་ནི་ག་འདྲ་ཅིག་ཨ་ནི་དེའི་སྐོར་ལ་ཨ་ནི་ད་མ་བྲིས་ཡོད་ཡ་དང་། དེའི་སྐོར་ལ་བརྗོད་སྟངས་འདྲ་བོ་ག་འདྲ་རེད་ཟེར་ཡ་དེ་རེད། ད་ཁོ་རང་ཚོ་གི་དེ་ལ་ངོས་འཛིན་བྱེད་སྟངས་ག་འདྲ་ཡིན་ནམ་ཟེར། ཡང་ན་དེ་ག་འདྲ་ཅིག་ངོ་སྤྲོད་བྱེད་ཀྱི་འདུག་ཟེར་ཡ་དེ་གི་དྲི་བ་དེ་ལ་དེ་འདྲ་གི་དོགས་འདྲི་ཅིག་ཡོད་ཙང་། དེའི་སྐོར་ལ་ད་དུས་རབས་21པ་གི་འགོ་ཚན་བར་དུ་ཕལ་ཆེར་དེའི་སྐོར་གི་ད་ལོ་རྒྱུས་ཀྱི་རྒྱུ་ཆ་ཕལ་ཆེར་མཐོང་ཡ་མེད་ཡ་འདྲ་བོ་ཅིག་རེད་ཟེར། ཕལ་ཆེར་མཐོང་ཡ་མེད་ཡ་འདྲ་བོ་ཅིག་ཆགས་འདུག་ཟེར། ད་ཉེ་བའི་ལོ་ཁ་ཤས་ནང་ལོགས་ལ་ད་གཟོད་དྲ་ཐོག་ལ་ནི་ད་སྐབས་དེ་གི་མི་དམངས་བཅིངས་འགྲོལ་དམག་གི་དམག་མི་དང་ཡང་ན་དམག་དཔོན་དེ་ཚོ་གི་ད་ཁོ་རང་ཚོ་གི་བྲིས་རྒྱུ་གི་སྐབས་དེ་གི་གནས་ཚུལ་རྗེས་དྲན་བྱས་ནས་བྲིས་རྒྱུ་གི་ཨ་ནི་རྩོམ་ཡིག་དེ་དང་དེ་ཚོ་མཐོང་ཡ་འདུག་ཟེར། ད་དེ་བྲིས་མཁན་གི་མི་དེ་ཚོ་གི་ཨ་ནི་ག་རེ་བྱེད་ཡག་ཆེད་དུ་བྲིས་ཡོད་རེད་ན། སྐབས་དེར་ད་ཚོ་ཁོ་རང་ཚོ་གི་ཨ་ནི་བྱས་རྗེས་བཞག་ཡོད་ཡག་གི་ཨ་ནི་དེ་འདྲ་གི་སེམས་མཁན་གི་གནས་སྟངས་འོག་ནས་ཨ་ནི་དེ་འདྲ་བྲིས་ཡ་རེད། དེ་མ་ཚད་ཁོ་རང་ཚོ་གི་ལྟ་བ་དེ་ཧ་ཅང་གི་མཁྲེགས་པོ་ཡིན་པ་དང་། མཁྲེགས་པོ་འཛིན་མཁན་གྱི་དེ་འདྲ་རིགས་རེད། ཁོ་རང་ཚོ་གི་བོད་པ་གི་དང་ཡུ་གུར་གི་དཔའ་ངར་ལྡན་པའི་རྒྱ་ནག་ལ་ངོ་རྒོལ་བྱེད་ཡ་དང་བྱེད་ཡ་དེ། དྲག་གནོན་བྱེད་ཡ་གི་གནས་སྟངས། ད་ལྟ་དྲག་གནོན་བྱེད་བཞིན་པའི་གནས་སྟངས་དེ་ལ་ཨ་ནི་ཁོ་རང་ཚོ་འདོད་པ་མ་ཁེངས་ནས་ག་རེ་བྱེད་དགོས་པ་རེད་ན། ཁོ་ཚོ་ནན་བརྗོད་ནན་ཏན་གྱིས་ག་རེ་བརྗོད་དགོས་པ་རེད་ན། སྲིད་གཞུང་དཔེ་དེ་སྨྱོན་དྲགས་འདུག་ཟེར། སྲིད་གཞུང་གི་ངོས་ནས་བྱས་ན་ད་ངོ་མ་ག་རེ་ཟེར། ངོ་ལོག་ཞི་འཇགས་ཟེར་ཡ་གི་དུས་སྐབས་དེའི་ནང་བཞིན་དེ་འདྲ་གི་སྟོབས་ཤུགས་དང་དེ་འདྲ་གི་རྣམ་འགྱུར་སྟོན་དགོས་པ་རེད་ཟེར། ཨ་ནི་དེ་འདྲ་གི་ལྟ་བ་བཟུང་ནས་དེ་འདྲ་བཤད་ཀྱི་ཡོད་རེད། ཁོ་རང་ཚོ་གི་ད་ལྟ་རྒྱ་ནག་སྲིད་གཞུང་དེ་ལ་ཨ་ནི་ཅིག་ག་རེ་ཟེར་དགོས་རེད། ད་བོད་པ་དང་ཨ་ནི་མི་རིགས་གཞན་དག་དྲག་གནོན་བྱེད་ཡག་གི་བྱེད་སྟངས་དེ་ལ་ཨ་ནི་འདོད་པ་མ་ཁེངས་པའི་སྒོ་ནས་ཨ་ནི་ང་རྒྱལ་ཆེན་པོའི་སྒང་ནས་ད་ངོ་མ་ཁོ་རང་ཚོ་གི་ཨ་ནི་ག་རེ་ཟེར་དགོས་རེད། ངོ་ལོག་ཞི་འཇགས་ཟེར་ཡ་དེ་གི་ལས་འགུལ་སྤེལ་ནོ་གི་ད་གཟི་བརྗིད་གི་བྱས་རྗེས་དེ་ཨ་ནི་རྗེས་དྲན་བྱེད་ཀྱི་ཡོད་རེད། ད་གཤམ་དུ་ཨ་ནི་ཁོ་རང་ཚོ་གི་དེའི་ནང་ལོགས་ནས་ཨ་ནི་ད་བྱེ་བྲག་ཁ་ཤས་ཅིག་ངོ་སྤྲོད་བྱེད་ཀྱི་ཡིན་ཟེར། ད་རྒྱ་ནག་པ་ཧྥང་ཡང་ཏཱ་ཟེར་ཡ་ཨ་ནི་ཁོ་ལྟ་བུ་མཚོན་ན་ད་རྒྱ་ནག་གི་དམག་མི་ཨང་གྲངས་54བ་ཟེར་ཡ་དེའི་ནང་གི་ཨ་ནི་དམག་གི་རུ་ཁག་134པ་གི་ཨ་ནི་ད་ཅིག་ག་རེ་ཟེར་དགོས་རེད། ཁོ་ཚོ་གི་དེ་ཡིག་སྟེང་ལ་གི་ཧྲི་ཟེར་ཡི་གེ་འདུག་ད་ཧྲི་ཀྲང་ཟེར་ཡ། གཞོན་པ་ཧྲི་ཀྲང་གཞོན་པ་ཟེར་ཡ་དེ་ཡིན་ཟེར། ཁོ་རང་སྐབས་དེ་ད་ཚོ་ཨ་ནི་ཀོ་རི་ཡ་གི་ལ་ཨ་ནི་མངགས་ནས་ཨ་ནི་མཉམ་འབྲེལ་རྒྱལ་ཚོགས་ཀྱི་དམག་མི་ལ་ཨ་ནི་ཁ་གཏད་གཅོག་མཁན་གྱི་ཨ་ནི་དེ་འདྲ་གི་གཡུལ་ས་འགྲོ་མཁན་མི་དེ་རེད། ཁོ་ཕྱི་ལོ་1958ལོ་ཟླ་བ་ལྔ་པའི་ནང་ལ་ཨ་ནི་གཞུང་གི་བཀའ་ནང་བཞིན་ཨ་ནི་ཕྱིར་རྒྱ་ནག་ལ་ཡང་ཨ་ནི་ཁོ་རང་གིས་ཁྲིད་ཡོང་རྒྱུ་གི་དམག་དཔུང་དེ་ཚོ་ མཉམ་དུ་ཨ་ནི་ད་ལྟ་ཀན་སུའུ་ཞིང་ཆེན་གྱི་གྲོང་ཁྱེར་ལན་ཀྲིག་ལ་ཨ་ནི་འབྱོར་བ་རེད། སྐབས་དེར་ད་ཚོ་ཁོ་རང་ཚོ་ལ་བཀའ་གསར་བ་ག་རེ་འབྱོར་བ་རེད་ཟེར་ན། ཁོ་རང་ཚོ་ཨ་ནི་མཚོ་སྔོན་ཞིང་ཆེན་གྱི་ཨ་ནི་ངོ་ལོག་ཞི་འཇགས་ཀྱི་ལས་འགུལ་ནང་ཞུགས་དགོས་ཟེར། ཨ་ནི་དེའི་བཀའ་དོན་འབྱོར་བ་རེད་ཟེར། དེ་འདྲའི་སྒང་ལ་ད་ཁོ་རང་གི་སྐབས་དེར་ད་དུང་ཁོ་རང་གི་སེམས་ཁམས་དང་ཁོ་རང་ཧང་སང་ཡ་དང་ཁོ་རང་ཁོང་ཁྲོ་ཟ་དགོས་ཡ་གི་གནད་དོན་དེ་ག་འདྲ་བྲིས་ཡོད་རེད་ཟེར་ན། ཁོ་རང་གི་མེས་རྒྱལ་བཅིངས་འགྲོལ་བཏང་ནས་ལོ་བཅུ་གྲངས་འགྲོ་གི་ཡོད་རེད། ད་ལྟ་དང་ངོ་ལོག་བྱེད་མཁན་དེ་ཡིད་ཆེས་ཁག་ཡ་ཅིག་ཡིད་ཆེས་དཀའ་ཡ་ཅིག་རེད་ཟེར། ཨ་ནི་དེ་འདྲའི་གི་སེམས་ཁམས་ཅིག་གི་འོག་ནས་ཨ་ནི་ཁོ་རང་གིས་དེ་འདྲ་བྲིས་ནས། ཨ་ནི་དེ་གིས་ཁོ་རང་ཧང་སང་ཡ་དང་ཨ་ནི་ཁོང་ཁྲོ་སོང་ཁོང་ཁྲོ་ལངས་དགོས་ཡོད་ཡ་གི་རྣམ་འགྱུར་དེ་སྟོན་ཡོད་རེད། ད་འདི་ལྟར་ཨ་ནི་ཀོ་རི་ཡ་གི་ཅིག་ག་རེ་ཟེར་རེད། དམག་འཁྲུག་ནང་ཞུགས་མཁན་གྱི་ཨ་ནི་དཔེ་དེ་དེང་རབས་ཀྱི་དམག་མི་དེའི་ནང་ལོགས་ནས་ལ་དཔེ་དེ་དམག་ཤུགས་ཆེན་པོ་ཡོད་ཡ་གི་ད་དམག་དཔུང་དེ་སེམས་ན་ཨ་ནི་ཁོང་ཁྲོ་མེ་ལྟར་འབར་བཞིན་ཨ་ནི་ད་བོད་ཀྱི་མཐོ་སྒང་ལ་ཨ་ནི་སོང་བ་ཡིན་ཟེར། ད་ཁོ་རང་གི་ཚིག་རེད། ཁོ་རང་གི་བྲིས་རྒྱུ་གི་ཚིག་ད་ག་རང་རེད། ད་སྐབས་དེ་ཁོ་རང་ཚོ་གི་སྐབས་དེའི་གི་མི་གི་ཨ་ནི་རྗེས་དྲན་བྱེད་ཡ་ལ། ཁོ་རང་ཚོ་ག་རེ་བཤད་གི་འདུག་ན། སྐབས་དེ་ལ་མཚོ་སྔོན་ཞིང་ཆེན་གྱི་ཨ་མདོ་ས་ཁུལ་གྱི་བོད་པ་ཙམ་མ་ཡིན་པའི་རྒྱ་ནག་གི་བྱང་རྒྱུད་ཀྱི་ཨ་ནི་ཉིང་ཞ་ས་ཁུལ་གྱི་ཨ་ནི་ཁ་ཆེ་ཆོས་ལུགས་དད་པ་བྱེད་མཁན་གྱི་ད་ཧུའེ་མི་རིགས་ཁོ་རང་ཚོ་ལ་ཨ་ནི་ཡར་ལངས་བྱས་ནས་ཨ་ནི་ངོ་ལོག་བྱས་ཡ་རེད་ཟེར། ཨ་ནི་དེ་འདྲ་གནས་ཚུལ་ཁོ་རང་ཚོ་ཧ་གོ་སོང་ཟེར། དེ་འདྲའི་གནས་སྒང་ལ་ད་ལྟ་ད་ནུབ་བྱང་ས་ཁུལ་སུ་ཡོད་ཡ་གི་རྒྱ་ནག་དམར་ཤོག་གི་དམག་ཁུལ་ཨ་ནི་དགུ་བ་ཨང་དགུ་བ་ཟེར་ཡ་དེ་གཅིག་པུ་གི་ཨ་ནི་ད་བོད་དང་ཁ་ཆེ་ཚང་མ་ལ་བོད་དང་ཁ་ཆེའི་ངོ་ལོག་དེ་ལ་ཨ་ནི་དྲག་གནོན་བྱེད་ཡ་གི་ཨ་ནི་སྟོབས་ཤུགས་འདང་གི་ཡོད་པ་མ་རེད། དེ་ཡིན་པའི་ཆ་ནས་ཁོ་རང་ཚོ་གི་ད་ལྟ་ཀོ་རི་ཡ་ནས་ཕྱིར་འཐེན་བྱེད་རྒྱུ་གི་ད་ཧྥ་ཡང་ཏ་ཟེར་ཡ་འདིའི་གི་ད་དམག་དཔུང་134བ་ཨ་ནི་ཕར་བཏང་བ་རེད་ཟེར། དེ་མ་ཚད་ཨ་ནི་ཁོ་རང་ཚོ་ཁོ་ཡ་ལ་ཨ་ནི་ད་རྒྱ་ནག་གི་ནུབ་བྱང་ན་ཡོད་ཡ་གི་ཨ་ནི་རྒྱ་ནག་དམར་ཤོག་རིང་ལུགས་ལ་ཨ་ནི་འགོག་རྒོལ་བྱེད་ཡ་གི་ད་ལས་འགུལ་ཟེར་ན་འདྲ་དེ་ད་རྒྱ་ཆེ་རུ་འགྲོ་གི་ཡོད་ཡ། ཨ་ནི་དེ་ཁོ་རང་ཚོ་སྐབས་དེར་ད་ཚོ་ཨ་ནི་ཧ་གོ་ཡོད་རེད། ད་ཡང་ཧྥང་ཏ་ཟེར་ཡ་གི་ཧྥང་ཡང་ཏ་ཟེར་ཡ་གོང་ད་ཧྥང་ཡང་ཏ་ཟེར་ཡ་མི་དེ་ལ་ཨ་ནི་སྐབས་དེར་ད་ཚོ་ད་གོ་གནས་ག་རེ་སྤྲད་ཡོད་རེད་ཟེར་ན། ཡུས་ཧྲུའུ་ངོ་ལོག་ཞི་འཇགས་ད་བཀོད་འདོམས་པུའུ་གི་ཨ་ནི་དམག་སྤྱི་གཞོན་པ་ཨང་དང་པོ་དང་ཨ་ནི་参谋长ཟེར་ཡ་གི་ཨ་ནི་གོ་གནས་དེ་སྤྲད་ཡོད་རེད། ད་འདིའི་ཁོ་རང་གི་གོ་གནས་སྤྲད་རྒྱུ་དེ་ལ་ལྟ་ཡོང་དུས་སྒང་ལ་སྐབས་དེར་ད་ཚོ་དངོས་སུ་དམག་འཁྲུག་ནང་ཞུགས་ནས་ཉམས་མྱོང་ཡོད་མཁན་གྱི་མི་དེ་ལ་ཨ་ནི་གོ་གནས་དང་གོ་གནས་སྤྲད་ནས་ཨ་ནི་དམག་གི་འགོ་ཁྲིད་བྱས་ཡོད་ཟེར་ཡ་གི་གནས་ཚུལ་དེ་ང་ཚོ་ཧ་གོ་གི་འདུག་སྐབས་དེར་མཚོ་སྔོན་ཞིང་ཆེན་གྱི་དམག་ཁུལ་གྱི་དམག་སྤྱི་སུང་ཀོང་རེན་ཟེར་ཡ་དེ་ཨ་ནི་ད་ལྟ་ངོ་ལོག་ཞི་འཇགས་གི་ཨ་ནི་དམག་སྤྱི་རེད། དེ་ནས་དམག་སྤྱི་གཞོན་པ་དེ་ཨ་ནི་ནང་སོག་ནས་ཡོང་རྒྱུ། ནང་སོག་རང་སྐྱོང་ལྗོངས་ནས་ཡོང་རྒྱུ་གི་ཨ་ནི་རྟ་དམག་གི་སྣེ་ཁྲིད་མཁན་གི་ཨུ་ཨར་ཏུན་ཚང་ཟེར་ཡ་ཨ་ནི་མི་དེ་རེད་ཟེར། དེ་སོག་པོ་རེད། ད་ངོ་ལོག་ཞི་འཇགས་ཟེར་ཡ་ད་རྒྱ་ཡིག་ནང་ཕིན་ཕན་ཟེར་ཡ་འདི། རྒྱ་ནག་པ་དེ་ཚོ་གིས་བོད་པ་ལ་དྲག་གནོན་གྱིས་བོད་པའི་ངོ་རྒོལ་ལ་དྲག་གནོན་བྱེད་ཡ་གི་ཨ་ནི་ཁོ་རང་ཚོ་གི་བྱས་རྗེས་ཅིག་ཡིན་པ་གི་ཨ་ནི་ ཐ་སྙད་ཅིག་ལ་ཨ་ནི་ངོས་འཛིན་བྱེད་ཀྱི་ཡོད་རེད། ཨ་ནི་ད་ཁོ་རང་ཚོ་གི་དྲག་གནོན་བྱེད་ཡག་གི་དེ་ཐ་སྙད་དེ་བེད་སྤྱོད་བྱེད་དུས་སྒང་ལ་ཁོ་རང་ཚོ་གི་དེ་རྦད་དེ་དྲང་བདེན་གི། དྲང་བདེན་མཚོན་བྱེད་ཀྱི་ཨ་ནི་དེ་འདྲ་གི་ད་ཆབ་སྲིད་ཀྱི་ཐ་སྙད་ཅིག་ཆགས་བསྡད་ཡོད་རེད། ཡིན་ན་ཡང་ཆབ་སྲིད་ཀྱི་ཐ་སྙད་དེ་ལ་ཨ་ནི་ཁོ་བསམ་བློ་མེད་ཡ་དེ་འདྲ་གི་གནད་དོན་ཅིག་ཆགས་བསྡད་ཡོད་རེད། དེ་འདྲའི་ཆ་ནས་ད་སོག་པོ་ཡིན་མཁན་གྱི་རྩོམ་པ་པོ་ང་ལ་མཚོན་ན། ད་རྒྱ་ནག་པ་ཚང་མ་ལ། རྒྱ་ནག་པ་ཡོད་ཚད་ལ་ཨ་ནི་རྩ་བ་ཉིད་ནས་མི་གཞན་དག་ལ། ཅིག་མི་གཞན་དག་གི་ཆེད་དུ་བསམ་བློ་གཏོང་ཡ་དང་། ཡང་ན་ཨ་ནི་གྲངས་ཉུང་མི་རིགས་ཀྱི་ཆེད་དུ་ཨ་ནི་བསམ་བློ་གཏོང་ཡ་གི་དེ་འདྲ་གི་བསམ་བློ། དེ་འདྲ་གི་འདུ་ཤེས་ཟེར་ན་འདྲ། དེ་འདྲ་གི་བསམ་བློ་རྩ་བ་ནས་ཡོད་པ་མ་རེད། སོག་པོ་ཅིག་གི་ངོས་ནས་བལྟས་ན་དེ་རེད། དེ་ནས་ད་ཚན་པ་གཉིས་པ་དེ་འགོ་བརྗོད་ལ། མཛེས་སྡུག་གི་ས་གི་མིང་དང་། ཨ་ནི་སྲོག་མི་གཅོད་པའི་མི་ཟེར་ཡ་དེ་འདྲ་ཅིག་རེད། ད་ཧྥང་ཡང་ཏ་ཨ་ནི་ཁོ་དམག་སྤྱི་དེ་གི་ངོས་འཛིན་སྟངས་ག་འདྲ་རེད་ཟེར་ན། ཁོ་རང་གི་བྲིས་རྒྱུ་གི་ཚིག་ཁ་ཤས་ཅིག་འདི་ལུང་འདྲེན་བྱས་འདུག། ད་རེས་ཀྱི་ཨ་ནི་ངོ་ལོག་ཞི་འཇགས་འདི་དང་ཨ་ནི་ཉི་ཧོང་པ་ལ་དམག་བརྒྱབ་ནས་ཕམ་གི་བཅུག་ཡ་དང་། ཡང་ན་གོ་མིན་ཏང་གི་དམག་ལ་ཨ་ནི་དམག་འཁྲུག་བརྒྱབ་ནས་རྒྱལ་ཁ་ཐོབ་ཡ། དེ་ཚོ་རྩ་བ་ནས་འདྲ་གི་མ་རེད། འདི་ནི་ཨ་ནི་དམིགས་བསལ་གྱི་དམག་འཁྲུག་ཅིག་ཡིན། ཁོས་དེ་བཤད་འདུག། ད་སྐབས་དེ་ད་ཚོ་རྒྱ་ནག་གཞུང་གིས་མི་དམངས་བཅིངས་འགྲོལ་དམག་ལ་ཨ་ནི་མ་ད་བཀའ་རྒྱ་ཕབ་བཅུག་ཟེར་ན་འདྲ། མ་བཀའ་རྒྱ་ཕབ་བཅུག་གི་བཀའ་ཕབ་བཅུག་གི་དེའི་ནང་ལོགས་ན་ག་འདྲ་ངོས་འཛིན་བྱས་ཡོད་རེད་ཟེར་ན། ད་ལྟ་གི་ད་ཕིན་ཕན་ཟེར་ཡ་འདི། ངོ་ལོག་ཞི་འཇགས་ཟེར་ཡ་འདི། འདི་ནི་རྒྱལ་ནང་གི་མི་རིགས་ཀྱི་གནད་དོན་ཛ་དྲག་ཅན་དུ་གྱུར་ནས། ཨ་ནི་མཐའ་མཇུག་ཨ་ནི་ངོ་ལོག་གི་ཨ་ནི་དམག་འཁྲུག་ཅིག་ཆགས་རེད་ཟེར། ཨ་ནི་དེ་འདྲ་གི་ད་དེ་འདྲ་ཡིན་པ་འགྲེལ་བརྗོད་བྱས། དམག་མི་དེ་ཚོ་དེ་འདྲ་འགྲེལ་བརྗོད་བྱས། དེ་མ་ཚད་ཨ་ནི་དམག་མི་དེ་ཚོ་ལ་སྐུལ་སློང་ག་རེ་བྱས་ཡོད་རེད་ན། འདི་ནི་ཨ་ནི་ངོ་ལོག་པ་ཞི་འཇགས་བྱེད་ཡ་དང་། ཨ་ནི་བོད་མི་མང་བཅིངས་འགྲོལ་བྱེད་ཡ། ཨ་ནི་མེས་རྒྱལ་གཅིག་གྱུར་སྲུང་སྐྱོབ་བྱེད་ཡ་གི་ཨ་ནི་དྲང་བདེན་གྱི་དམག་འཁྲུག་ཅིག་ཡིན་ཟེར་ནས་ཁོ་ཚོས་དེ་འདྲ་མ་ངོ་སྤྲོད་བྱས་འདུག། ད་སྤྱི་ལོ་1958ཟླ་བ་7པའི་ཚེས་1གི་དགོང་མོ། ད་དམག་དཔུང་134གི་ད་དམག་མི་དེ་ཚོ་གིས་ཨ་ནི་ད་ཁྲག་དེ་འདྲ་དོ་དབོར་འདྲེན་བྱེད་ཡག་གི་དེ་འདྲ་གི་རླངས་འཁོར་186ཨ་ནི་བེད་སྤྱོད་བྱས་ནས། ཨ་ནི་ཁོ་རང་ཚོ་མཚོ་སྔོན་ཞིང་ཆེན་གྱི་ཟི་ལིང་གྲོང་ཁྱེར་ལ་འབྱོར་ཡོད་པ་རེད། སྐབས་དེ་ཨ་ནི་མཚོ་སྔོན་ཞིང་ཆེན་གྱི་རྒྱ་ནག་དམར་ཤོག་གི་དྲུང་ཆེ་གིས་ཨ་ནི་མི་30000ཐམ་པ། མི་མང་30000ཐམ་པ་བསྡུས་ནས་ཨ་ནི་ཁོ་རང་ཚོ་ལ་ཨ་ནི་ཕེབས་བསུ་བྱེད་ཡ་རེད། དེ་ནས་ཉི་མ་གཉིས་པ་དེ་ལ། དེའི་ཕྱི་ཉིན་ལ་ཨ་ནི་དམག་དཔུང་དེ་མུ་མཐུད་དུ་ཨ་ནི་ལྷོ་ཡི་ཕྱོགས་ལ་མ་ཨ་ནི་དཔུང་སྐྱོད་བྱེད་ཡ་རེད། ཁོ་རང་ཚོ་ད་ལྟ་རྒྱ་མཚོའི་ངོས་ལས་སྨི་3000ཡོད་ཡ་གི་ཨ་ནི་མཐོ་སྒང་ནས། མཐོ་སྒང་དེ་ཨ་ནི་གནམ་གཤིས་ཀྱི་འགྱུར་ལྡོག་དེ་རྦད་དེ་ཧ་ཅང་ཆེན་པོ་ཡོད་ཡ་གི་ཨ་ནི་མཐོ་སྒང་དེ་ལ་ཐོན་པ་རེད། ད་ ད་མཐོ་སྒང་དེ་ལྟ་བུ་མཚོན་ན་ད་ལྟ་གནམ་ཐང་སྡོད་ན་ཡང་སྐར་མ་ཁ་ཤས་ཀྱི་ནང་ལོགས་ནས་ཨ་ནི་ཆར་པ་འབབ་པ་དང་དྲག་ཆར་འབབ་པ་དང་ཨ་ནི་རླུང་འཚུབ་ཡིན་ཡ་དེ་འདྲ་གི་མཐོ་སྒང་ཅིག་རེད། དེ་ཡིན་པའི་ཆ་ནས་དམག་མི་ཚོ་ཨ་ནི་མཐོ་སྒང་ནས་ཨ་ནི་ན་ཚ་མང་པོ་བྱུང་ནས་ཨ་ནི་ཁོ་རང་ཚོ་གི་འཆར་གཞི་ནང་བཞིན་ཨ་ནི་དམག་འཁྲུག་རྒྱག་ཐུབ་ཡོད་པ་མ་རེད། ཡིན་ན་ཡང་ད་ཐོག་མའི་གི་ཨ་ནི་ད་དམག་འཁྲུག་རྒྱག་ཡ་གི་བྱུང་ས་དེ། མཛོ་རྒན་ན་བ་ཟིག་ཟེར་གོ། ད་འདི་མཛོ་རྒན་ན་བ་ཟིག་བྲིས་འདུག་མཛོ་རྒན་ན་བ་ཟིག་བྲིས་འདུག་བོད་ཡིག་ནང་ལ་ད་རང་མཛོ་རྒན་ན་བ་ཟིག་བྲིས་འདུག་ཡིན་ན་འདི་ནས་མར་ཡོང་ད་ངས་མཛོ་རྒན་ན་བ་ཟིག་འདི་གི་འགྲེལ་བཤད་འདྲ་བོ་འདི་དོན་དག་ག་རེ་རེད་བཤད་དགོས་ན། ཕལ་ཆེར་མཛོ་རྒན་ན་བ་ཡིན་ས་མ་རེད། མཛོ་རྒན་ར་བ་ཡང་ན་མཛོ་རྒན་ར་ཟིག་འདྲ་བོ་དེ་འདྲ་འདྲ་བོ་ཆགས་ཀྱི་འདུག་ད་དེ་ས་ཆ་གི་མིང་རེད་ཤག་ད་མཛོ་རྒན་ན་བ་ཟེར་ཡ་དེ་ཨ་ནི་བོད་སྐད་ཀྱི་ནང་ལོགས་ནས་དོན་དག་ཆི་རེད་ཟེར་ན། ད་མཛོ་གི་ར་ཟེར་ཡ་དེ་འདྲ་ཅིག་ལ་གོ་གི་རེད། ཡང་ན་གཡག་གི་ར་ཟེར་ཡ་འདྲ་བོ་དེ་འདྲ་ཅིག་ལ་གོ་གི་རེད་ཟེར་གི་འདུག་དེ་ནི་མཛོ་རྒན་ར་བ་མིན་ན་མཛོ་རྒན་ན་བ་ཡིན་མིན་མི་ཤེས་གི། བོད་ཡིག་ནང་ན་ན་བ་ཟེར་ད་ག་རང་བོད་ཡིག་གི་མཆན་གི་ནང་ན་དེ་འདྲ་འདྲ་བོ་ཅིག་བྲིས་འདུག་འོ་ད་ས་ཆ་དེ་རེད། ས་ཆ་དེ་ནི་ཨ་ནི་རྦད་དེ་བྲག་རི་གིས་བསྐོར་ཡོད་ཡ་གི་དེ་འདྲ་གི་ད་གནད་འགག་ཅན་གི་ས་ཁུལ་ཅིག་རེད། ད་ཡིན་ན་ར་རྒྱ་ནག་པ་དེ་ཚོ་གི་ས་ཆ་དེ་མིང་ལ་ཨ་ནི་花石峡ཟེར་ཨ་ནི་དེ་འདྲ་གི་མིང་བཏགས་ཡོད་རེད། རྒྱ་ནག་པ་དེ་ཚོ་གི་ཨ་ནི་བོད་པ་གི་ས་ཆ་དེ་ཚོ་ལ་མིང་དེ་འདྲ་སྙིང་རྗེ་བོ་དེ་འདྲ་བཏགས་ཡོད་རེད། ཡིན་ན་ཡང་ཐེ་ཚོམ་སྤུ་ཙམ་ཡང་མེད་པའི་སྒོ་ནས་ཨ་ནི་ད་ཁྲག་དྲི་བྲོ་བའི་ཨ་ནི་དམར་གསོད་ཆེན་པོ་བྱེད་ཀྱི་ཡོད་རེད་ཟེར་བོད་པ་ལ། དེ་འདི་སྒང་ལ་ད་ལྟ་ཁོང་ནས་ངོ་སྤྲོད་བྱེད་བཞིན་པའི་རྒྱ་མི་ཧྥང་ཡང་ཏཱ་ཟེར་ཡ་དེ་གིས་ཨ་ནི་ཁོ་རང་ཚོ་གི་དམག་འཁྲུག་རྒྱག་རྒྱུ་གི་སྐོར་མར་བྱེད་རྒྱུ་གི་ཚིག་ཁ་ཤས་ཅིག་མར་ལུང་འདྲེན་བྱས། གནས་ཚུལ་ངོ་སྤྲོད་བྱེད་རྒྱུ་དེ་ལུང་འདྲེན་བྱས་འདུག་ཁོ་རང་ཚོ་གི་ད་དམག་མི་དེ་ཚོ་ཧ་ཅང་གི་དཔའ་ངར་ལྡན་པ་རེད་ཟེར། ད་དམག་མི་ཟེར་ཡ་དེ་བོད་པ་གོ་བ་རེད། ཁོ་ཧ་ཅང་གི་ད་དཔའ་ངར་ལྡན་པ་དེ་འདྲ་རེད་ཟེར། ལྷག་པར་དུ་བླ་མ། ད་འདི་བླ་མ་ཟེར་དེ་གྲྭ་བ་ཡིན་རྒྱུ། ད་རྒྱ་ཡིག་ནང་བླ་མ་ཟེར་གོ་དོན་ཚང་མ་ཡིན་རྒྱུ་གྲྭ་བ་རེད། ད་གྲྭ་བ་དེ་ཚོ་ལ་ཨ་ནི་སྒྲིག་འཛུགས་ཡོད་པ་དང་དེ་ཚོ་ལ་ཨ་ནི་ད་རེ་འདུན་ཡོད་པ། དམིགས་ཡུལ་ཡོད་པ་ཟེར་གོ་རེད། དེ་འདྲ་རེད། ཨ་ནི་ཁོ་རང་ཚོ་དམག་འཁྲུག་བྱས་ན་ཧ་ཅང་གི་སྟོབས་ཆེན་པོ། ནུས་ཤུགས་ཆེན་པོ་དེ་འདྲ་རེད། ཡིན་ན་ཡང་ཟེར། ད་འདི་མི་མིན་ཟེར་གོ་ན་འབྲོག་པ་དེ་ཚོ་གིས་མེ་མདའ་གི་སྐད་གོ་བ་ཙམ་ནས་ཨ་ནི་རྦད་དེ་ཁོ་རང་ཚོ་རྟ་ཞོན་ནས་བྲོས་འགྲོ་གི་འདུག་ཟེར། ཨ་ནི་ཁོ་རང་ཚོ་སྦས་སྐུང་བྱེད་ས་དེ་ཨ་ནི་ཧ་ཅང་གི་ད་སྲ་བརྟན། མཁྲེགས་པོ་དང་ཨ་ནི་གྱང་ར་དེ་ཡག་པོ་ཡོད་ཡག་གི་ནི་དགོན་པ་ནང་ལོགས་ལ་སྦས་ནས་ནི་འདུག་མཁན་གྱི་ཨ་ནི་གྲྭ་དམག་དེ་ཚོ་ཨ་ནི་ད་རྦད་དེ་དགྲ་བོ་ནང་ལོགས་ནས་ད་རྦད་དེ་ཁ་གཏད་བཅག་ཁག་པོ་ཡིན་པ་གི་ཨ་ནི་དགྲ་བོ་དེ་འདྲ་རེད། དེ་ནས་ངས་བཀའ་བཏང་ནས་ཨ་ནི་ལོ་བརྒྱ་ཕྲག་མང་པོའི་ལོ་རྒྱུས་ཡོད་ཡ་དགོན་པ་དེ་ཚོ་འགས་རྫས་གི་ཨ་ནི་གཏོར་གི་ཟེར་ཡ་ཡིན། ད་ཀྲུང་ཧྭ་མི་རིགས་ཀྱི་ཨ་ནི་རིན་ཐང་བྲལ་བའི་རིག་གནས་ཀྱི་ད་ཤུལ་བཞག་རྒྱུ་ནོར་དེ་ཚོ་གཏོར་འདོད་མེད་གྲང་ཟེར། གཏོར་ཡ་སེམས་ཀྱིས་མི་བཟོད་རང་ཟེར། ཡིན་ན་རང་ད་ཇག་རྐུན་དེ་ཚོ་དེ་ནང་ལ་སྦས་ཡོད་ཙང་ཨ་ནི་ཐབས་ཤེས་གཞན་དག་མི་འདུག་ཟེར། ང་ནི་རྒྱ་ནག་གི་ཨ་ནི་དམག་མི་ཅིག་ཡིན། དམག་མི་གིས་ངེས་པར་དུ་ལྷག་བསམ་རྣམ་དག་གི་ཨ་ནི་རྒྱལ་ཁབ་ཀྱི་བཀའ་ཉན་དགོས་པ་རེད། ལག་བསྟར་བྱེད་དགོས་པ་རེད། ང་རང་དངོས་སུ་གི་ཨ་ནི་འགོ་ཁྲིད་ནས་ད་ཕར་གཏོར་ཡ་དགོན་པ་བཞི་ཡོད། བཞི་གཏོར་བ་ཡིན། ཐོག་མར་ཨ་ནི་ནང་ལ་ད་འབངས་ལ་གི་དེ་གྲྭ་ཡོད། སྐྲ་གདན་འདི་འགས་རྫས་བཞག་ཨ་ནི་དེ་ནི་འགས་རྫས་ཀྱི་སྟོད། ཨ་ནི་དེ་ནི་ད་ཕར་ཕུར་རྒོལ་བྱེད་ཀྱི་ཡོད། ད་ལོ་སྟོང་ཕྲག་བརྒྱ་ཕྲག་ལ་ཨ་ནི་བོད་བརྒྱུད་ནང་བསྟན་ལ་རྨོངས་དད་བྱེད་མཁན་གྱི་གྲྭ་བ་དེ་ཚོ། ཨ་ནི་ཤི་ཡ་ལ་ཞེད་སྣང་མི་འདུག་ཟེར། སྐྲག་གི་མི་འདུག་ཟེར། ཨ་ནི་ལག་པ་ནང་ལ་མདུང་དང་ཨ་ནི་གྲི་བཟུང་ནས་ཨ་ནི་ཕར་འགོག་རྒོལ་བྱེད་ཀྱི་འདུག་ཟེར། ཨ་ནི་ཁོ་རང་ཚོ་ཧ་ཅང་གི་ག་རེ་ཟེར་དགོས་རེད། དཔའ་ངར་ལྡན་པ་དང་ཨ་ནི་ཅིག་ཧ་ཅང་གི་སྟོབས་ཤུགས་ཆེན་པོ་ཟེར་དགོས་རེད། ཧ་ཅང་གི་ཨ་ནི་དྲག་རྒོལ་བྱེད་མཁན་རྦད་དེ་སྟོབས་ཤུགས་ཆེན་པོ། ཨ་ནི་དཔའ་ངར་ལྡན་པ་ཨ་ནི་དེ་འདྲ་རེད། ད་ཁ་ལ་མེད་པའི་དུས་སུ་ང་ཚོ་གིས་ཨ་ནི་བོད་ཀྱི་རྐྱང་བསད་ནས་ཨ་ནི་ད་ཅིག་ཁ་ལག་ཚབ་ཏུ་བྱེད་ཡ་དང་ཨ་ནི་གྲོད་ཁོག་ལྟོགས་པའི་སྐབས་སུ་ཨ་ནི་རྐྱང་བསད་ནས་ཟ་གི་ཡོད་ཟེར། ཨ་ནི་བོད་པ་དེ་ཚོ་ད་སྲོག་མ་གཅོད་མཁན། ད་འདི་སྲོག་མ་གཅོད་མཁན་ཟེར་ཡ་འདི་དེ་ད་རི་དྭགས་ལ་དེ་གང་བྱུང་མི་བྱུང་མ་གསོད་ཡ་དེ་གོ་གི་རེད། ད་མ་གཞི་སྲོག་མི་གཅོད་ཟེར་ན་ག་འདྲ་ཞིག་དགོས། ད་སྲོག་མི་གཅོད་མཁན། བོད་པ་དེ་ཚོ་སྲོག་གཅོད་ཀྱི་ཡོད་མ་རེད། དེ་ནི་རྐྱེན་གྱིས་ད་ལྟ་རྐྱང་ལ་སོགས་པ་གི་རི་དྭགས་ཧ་ཅང་གི་མང་པོ་རེད། ད་དེ་ཁོ་རང་གི་རྒྱ་རྒན་དེའི་གི་བྱེད་རྒྱུ་གི་ཨ་ནི་དེའི་གི་ཚིག་དེ་ཚོ་རེད། སྐད་དེར་རྩ་ཚོ་ངོ་སྤྲོད་དེ་རེད། ད་གོང་ནས་ངོ་སྤྲོད་བྱས་ཡ་འདི་མི་དམངས་བཅིངས་འགྲོལ་དམག་གི་ཨ་ནི་དམག་སྤྱི་གཞོན་པ་ཅིག་གི་ཨ་ནི་སྐབས་དེའི་གི་གནས་ཚུལ་རྗེས་དྲན་བྱས་ནས་བྲིས་རྒྱུ་དེ་གི་རྩོམ་ཡིག་རེད། དེ་ནི་འཛམ་གླིང་གི་ཆེས་སྟོབས་ཤུགས་ཆེན་པོ་ཡིན་པའི་ཨ་མི་རི་ཀ་བཙན་རྒྱལ་གྱི་དམག་མིའི་བཙན་རྒྱལ་གྱི་དམག་མི་ལ་ཁ་གཏད་གཅོག་མཁན་གྱི། མིའི་བཙན་རྒྱལ་གྱི་དམག་མི་ལ་ནི་ཀོ་རི་ཡ་ནས་ཁ་གཏད་བཅག་ནས་ཕལ་ཆེར་ད་འདྲ་མཉམ་ཆགས་རྒྱུ་གི་དེ་འདྲ་གི་རྒྱ་ནག་གི་དམག་དཔུང་དང་། ཨ་ནི་ལག་པ་ནང་ལ་མདུང་དང་གྲི་འཛིན་མཁན་གྱི། ཨ་ནི་གྲྭ་བ། དེའི་བར་རོ་ལ་བྱུང་རྒྱུ་གི་ཨ་ནི་རྒྱ་ནག་གི་ཁོ་རང་ཚོའི་ཚིག་བེད་སྤྱོད་བྱེད་ཡ་དེ་ཨ་ནི་དྲང་བདེན་གི་དམག་འཁྲུག་རེད། ནང་པ་གི་དགོན་པ་དེ་ཚོ་ཨ་ནི་ཀྲུང་ཧྭ་མི་རིགས་གི་རིག་གནས་གི་ད་ཚེ་ཚན་ཟེར་གི་འདུག་ད་རྒྱུ་ནོར་ཟེར་ན་འདྲ་ཤུལ་བཞག་ཟེར་ན་འདྲ་དེ་མ་རེད། དེ་ནི་བོད་མི་རིགས་མཚོན་བྱེད། བོད་མི་རིགས་ཀྱི་མཚོན་བྱེད་རེད། དགོན་པ་ནི་ད་ག་རེ་ཟེར་དགོས་རེད། ཐོས་ཡ་དེ་ཚོ་ཨ་ནི་ཆོས་སྐད་རེད། ཆོས་སྐད་དེ་གིས་མི་གི་སེམས་གསོ་གི་ཡོད་རེད། ཨ་ནི་དེ་གིས་ཨ་ནི་མཐའ་མཇུག་ཨ་ནི་བདེ་སྐྱིད་གི་འཚོ་བ་ཆེན་པོ་ཡོད་པའི་ཨ་ནི་དེ་འདྲ་གི་ཁོར་ཡུག་ཅིག་བསྐྲུན་གི་ཡོད་རེད། ཁོ་རང་ཚོ་གི་ཀློག་བཞིན་པའི་ཆོས་གི་གཞུང་། ཆོས་པའི་གི་གཞུང་དེ་ཚོ་འོ་གི་ཁུངས་དེ་ཨ་ནི་རྒྱ་གར་རེད། དེ་ནི་ཨ་ནི་མིའི་རིགས་ཀྱི་ཐུན་མོང་གི་ཨ་ནི་རྒྱུ་ནོར་རེད། ཨ་ནི་མཚན་ཉིད་རིག་པ་ཞིབ་འཇུག་བྱེད་ཡ་དང་ཨ་ནི་ཆོས་ཀློག་ནས་ནི་དེ་འདྲ་གི་ཆོས་ཀློག་ཡ་དེ་མི་ཚེ་གི་རིན་ཐང་ལ་འཛིན་མཁན་གི་བོད་པ་དང་། ཨ་ནི་གསོད་གཏུབ་ལ་དགའ་བའི་ཨ་ནི་རྒྱ་ནག་པ་དེ་ཚོ་བསྡུར་ན་ཨ་ནི་དོན་དམ་པའི་སུ་ཀླ་ཀློ་རེད། དེ་ཧ་ཅང་གསལ་བོ་རེད། ལོ་རྒྱུས་འདིའི་ནང་ནས་ཨ་ནི་གོད་ཆག་བྱུང་ཡ་དེ་ཨ་ནི་མི་གཅིག་པུ་མ་ཡིན་པ་དང་མི་གཅིག་པུ་མ་ཡིན་པའི་ཨ་ནི་བོད་པ་དང་ཨ་ནི་མཉམ་དུ་སྐྱིད་སྡུག་མྱོང་མཁན་གྱི་ ཨ་ནི་བོད་པ་གི་གང་བྱུང་མང་བྱུང་མི་གསོད་མཁན་གི་གསོད་གི་མེད་ཡ་གི་ཨ་ནི་བོད་གི་རྐྱང་ལ་སོགས་པ་གི་ཨ་ནི་སེམས་ཅན་དེ་ཚོ་ཡོད་རེད། ཨ་ནི་ཉི་ཧོང་གི་རལ་གྲི་འདེགས་མཁན་གི་སོག་པོ་གི་རྟ་དམག་ཨ་ནི་ད་ཁོ་རང་ཚོ་ཐོན་ཟེར་གོ་ག་ད་དམག་དཔུང་དེ་འདྲ་གཉིས་ཨ་ནི་ཡོད་རེད། དམག་དཔུང་དེ་གཉིས་ཆ་ཨ་ནི་ད་རྒྱ་ནག་གི་བཤད་བཞིན་པའི་ད་ལྟ་ཧྭ་ཧྲི་ཤ་ཟེར་ཡ་གི་གནད་འགག་གི་ས་ཁུལ་དེའི་གི་དམག་འཁྲུག་ནང་ཞུགས་ཡོད་རེད། དེའི་སྐོར་དེ་ཨ་ནི་ད་དེབ་འདི་གི་རྗེས་ནས་ཨ་ནི་མུ་མཐུད་དུ་ངོ་སྤྲོད་བྱེད་ཀྱི་ཡིན། དེ་ནས་ད་ད་རེས་ཀྱི་དོན་ཚན་གསུམ་པ་བོ་འགོ་བརྗོད་དེ། ངོ་ལོག་བྱེད་མཁན་གྱི་ཨ་ནི་ཇག་རྐུན་དེ་ཚོ་ཨ་ནི་དགོན་པ་ནང་ལ་འདུག་ཟེར་ཡ་དེ་རེད། འགོ་བརྗོད་དེ་རེད། ད་ལྟ་ད་ཇག་རྐུན་ཟེར་ཡ་དེ་ཨ་ནི་རྟགས་ཀྱི་ནང་ན་ཡོད་རྒྱུ་དེ་རེད། དེ་ནས་ང་ཚོས་ད་ལྟ་མི་གཞན་དག་ཅིག་གི་ཨ་ནི་དམག་གི་རྒྱལ་ཁ་གི་བྱས་རྗེས་མངོན་རྒྱུ་གི་དེའི་སྐོར་ལ་ང་ཚོས་ལྟ་དགོས་ཟེར། ཕིན་ཀྲི་ཡོ་ཟེར་ཡ་དེ་ཨ་ནི་མི་དམངས་བཅིངས་འགྲོལ་དམག་གི་ཨ་ནི་ལས་བྱེད་ཅིག་རེད། ཁོ་རང་ད་ལྟ་ད་ངོ་ལོག་ཞི་འཇགས་ཀྱི་དེའི་ནང་མཉམ་ཞུགས་བྱེད་དགོས་ཀྱི་ཡོད་ཙང་ཨ་ནི་ཁོ་རང་ཀོ་རི་ཡ་ནས་ཚུར་ད་སྐད་བཏང་ནས་ཨ་ནི་ད་ལྟ་ཚུར་ཀོ་རི་ཡ་ནས་ཚུར་ཡོང་རྒྱུ་རེད། ཁོ་རང་གི་དྲ་རྒྱ་ཐོག་ལ་ཨ་ནི་ཡོངས་གྲགས་བྱས་ནས་ཨ་ནི་རྩོམ་ཡིག་ཅིག་སྤེལ་ཡོད་དེ་ཡང་རྩོམ་ཡིག་དེའི་མིང་ལ། ཨ་ནི་དམག་མི་རྒན་པ་ཅིག་གི་ངོ་ལོག་ཞི་འཇགས་ཀྱི་ཉིན་ཐོ་ཟེར་ཡ་དེ་འདྲ་གི་རྩོམ་ཡིག་ཅིག་བྲིས་ཡོད་རེད། ད་ལྟ་ཕིན་ཀྲི་ཡོ་ཟེར་ཡ་ཁོ་རང་གི་དམག་དཔུང་དེ་ཨ་ནི་ཀོ་རི་ཡ་ནས་ཕྱིར་རྒྱ་ནག་ལ་ཡོང་བའི་རྗེས་སུ། ཨ་ནི་ཁོ་རང་ཚོ་གི་རྨ་ཆུའི་ཐོག་ནས་ཨ་ནི་ཐེངས་མང་པོ་ལ་ཨ་ནི་རྨ་ཆུ་བརྒལ་ཡ་ལ་སོགས་པ་གི་ཨ་ནི་དེ་འདྲ་གི་དམག་སྦྱོང་བྱེད་ཡ་རེད། དེའི་རྗེས་སུ་ཨ་ནི་ད་ལྟ་ད་དམག་གི་བཟོ་ལས་གི་དམག་ཨ་ནི་ད་ལྟ་ཕིན་ཀྲི་ཡོ་ཟེར་ཡ་ཨ་ནི་ཁོ་ཡོད་ཡ་ཡོད་མཁན་གི་ཁོ་ཚོ་དམག་དཔུང་དེ་ནི་གཙོ་བོ་དེ་གུང་ཁྲན་པའི་ཟེར་གི་འདུག་ད་ད་ལན་ཀ་བཟོ་ཡ་ལ་སོགས་པ་ཨ་ནི་དེའི་སྐོར་དམག་དཔུང་དམག་གི་ནང་ལོགས་ནས་ཨ་ནི་སྡེ་ཚན་ད་བཟོ་ལས་ཟེར་དགོས་མ་རེད། ད་ཅིག་ལན་ཀ་བཟོ་ཡ་ལ་སོགས་པ་ཨ་ནི་དེའི་སྐོར་གི་ཟམ་པ་བཞག་ཡ་ལ་སོགས་པ་ཨ་ནི་དེའི་སྐོར་གི་དམག་དཔུང་དེ་རེད་འདུག་ཨ་ནི་ཁོ་རང་ཚོ་ཡོད་ཡ་གི་ཨ་ནི་དེའི་དམག་དཔུང་དེའི་གི་ཨང་གྲངས་དེ་401་ཡང་ན་401་ཟེར་ཡ་དམག་དཔུང་དེ་རེད་ཤག་ཁོ་རང་ཚོ་ཕྱི་ལོ་1958་ཟླ་བ་6་པའི་ཚེས་29་ཉིན་ཨ་ནི་ཁོ་རང་ཚོ་མཚོ་སྔོན་ཞིང་ཆེན་གི་མིན་ཧི་ཞན་ཀ་མ་ལག་གི་སྲིད་གཞུང་ཡོད་ས་དེ་ལ་ཨ་ནི་འབྱོར་བ་རེད། ཨ་ནི་དམག་མི་ཚོ་དམག་འཁྲུག་ནང་མ་ཞུགས་སྔོན་ལ་ཨ་ནི་ཁོ་ཚོ་གི་ད་དམ་བཅའ་བཞག་ཡ་ཟེར་ན་འདྲ། ཨ་ནི་ཁོ་ཚོ་དམ་བཅའ་བཞག་ཡ་དེ་ག་རེ་རེད་ཟེར་ན། ཨ་ནི་བཀས་བཀོད་རྒྱུད་འཛིན་གྱི་ཞིང་བྲན་ལམ་ལུགས་ཀྱི་འོག་ལ་ཨ་ནི་དཀའ་སྡུག་མྱངས་བཞིན་པའི་བོད་པའི་སྤུན་ཟླ་རྣམས་བཅིངས་འགྲོལ་བྱེད་ཡ་གི་ཆེད་དུ་དང་། བདེ་སྐྱིད་ལྡན་པའི་སྤྱི་ཚོགས་རིང་ལུགས་འཛུགས་སྐྲུན་བྱེད་ཡ་གི་ཆེད་དུ་ངེས་པར་དུ། ངེས་པར་དུ། གང་མགྱོགས་མགྱོགས་ཀྱི་ཨ་ནི་ངོ་ལོག་བྱེད་མཁན་གྱི་ཨ་ནི་ཇག་རྐུན་དེ་ཚོ་རྩ་མེད་ར་བཟོ་དགོས་པ་རེད་ཟེར། དེ་ཁོ་རང་ཚོ་གི་དམ་བཅའ་རེད་ཤག་ཟླ་བ་7་པའི་ཚེས་1་ཉིན་ཁོ་རང་ཚོ་ཟི་ལིང་གྲོང་ཁྱེར་ནས་ནུབ་ཀྱི་ཕྱོགས་ལ་ཨ་ནི་དཔུང་སྐྱོད་བྱེད་ཡ་རེད་ཟེར། ཨ་ནི་ཁོ་ཚོ་རི་བོ་ཉི་ཟླ་བརྒལ་ནས་ཡར་འགྲོ་ཕྱིན་རེད། ཟླ་བ་7་པའི་ཚེས་3་ཉིན། ཨ་ནི་ཁོ་རང་ཚོ་གི་ད་ལྟ་ཞིན་ཧེ་ད་ལྟ་འདི་ཙི་གུ་ཐང་རྫོང་ཨ་ནི་ཁོ་རང་ཚོ་བསྐོར་བྱ་རེད། ཨ་ནི་དེ་མ་ཚད་ཨ་ནི་ཁོ་རང་ཚོ་ཁོ་ག་རེ་བྲིས་འདུག་ཟེར་ན། སྐབས་དེར་གྲོང་ཁྱེར་དེ་བསྐོར་བ་མ་ཚད་ཨ་ནི་ཁོ་རང་ཚོ་གི་ཇག་རྐུན་དེ་ཚོ་ཚང་མ་མེ་མདའ་བརྒྱབ་བསད་ཡིན་ཟེར། ཚེས་17་ཉིན་ཁོ་རང་ཚོ་གི་ཨ་ནི་ད་ལྟ་རྒྱ་མཚོའི་ངོས་ནས་ མཐོ་ཚད་4400ཡོད་པའི་ཨ་ནི་ད་ལྟ་ཧྭ་ཧྲི་ཤ་ཟེར་ཡ་ཨ་ནི་དེ་བརྒྱུད་ནས་ཕྱིན་ཡ་ཡིན། ཁོ་རང་ཚོ་ག་བར་འགྲོ་གི་ཡོད་རེད་ཟེར་ན། རྒྱ་མཚོའི་ངོས་ནས་མཐོ་ཚད་སྨི་5000ཡོད་ཡ་གི་ཝ་ཡན་གི་རི་རྒྱུད། པ་ཡན་ཁི་ལ་ཟེར་འདུག་པ་ཡན་ཁི་ལ་རི་རྒྱུད་གི་ནི་དེ་ལ་ཨ་ནི་ད་དཔུང་སྐྱོད་ཀྱི་དམིགས་ཡུལ་དེ་རེད་ཤག་དེ་དཔུང་སྐྱོད་ཀྱི་ཡོད་རེད་ཟེར། གཅིག་བྱས་ན་ད་ལྟ་ཕིན་ཀྲི་ཡོ་གི་ངོས་ནས་ཤེས་ཀྱི་ཡོད་ཀྱི་མ་རེད། ད་ལྟ་པ་ཡན་ཁི་ལ་ཟེར་ཡ་དེ་ཨ་ནི་སོག་པོའི་སྐད་རེད། དོན་དག་ག་རེ་རེད་ཟེར་ན། ས་གཤིས་ཕྱུག་པོ་ཡིན་པའི་ཨ་ནི་རི་ནག་པོ་ཟེར་ད་ཧྥུ་རོ་ཏེ་ཧེ་ཧྲན་ཟེར་གི་ད་རྒྱ་ཡིན་ན། ཧྥུ་རོ་ཟེར་ན་ད་ཅིག་ས་དེ་བཅུད་ཡག་པོ་ཡོད་ཡ། ཨ་ནི་ཅིག་བཅུད་ཕུན་སུམ་ཚོགས་པ་ལྡན་མཁན་གྱི་དེ་འདྲ་ཁོ་ན་འགྲིག་གི་རེད། དེ་ནི་ཧེ་ཧྲན་ན་རི་ནག་པོ་རེད་དོ། འོ་ད་སོག་པོ་སྐད་ན་དེ་འདྲ་འདྲ་བོ་ཅིག་ཡིན་ཟེར་གི་འདུག་དེའི་ཕྱི་ཉིན་དེ་ཚེས་18ཀྱི་ཉི་མ་ཨ་ནི་སོག་པོ་གི་རྟ་དམག་དེ་ཚོ་ཡུས་ཧྲུའུ་བོད་རིགས་རང་སྐྱོང་ཁུལ་གྱི་ཨ་ནི་ཆིན་ཧྲི་ཧི་ཟེར་ཡ་དེའི་མཐའ་ལ་ཡོད་པ་དང་། ཨ་ནི་ཁྲིན་ཏུའུ་རྫོང་དང་ནས་ཨ་ནི་ད་ལྟ་ཕིན་ཀྲི་ཡོ་གི་ཨ་ནི་དམག་དཔུང་དང་མཉམ་དུ་ཨ་ནི་ད་མཉམ་དུ་ཨ་ནི་དེ་ནས་ཐུག་ཡོད་རེད། ཁོ་རང་ཚོ་མཉམ་དུ་དེ་ཚོ་ཡོད་རེད། དེ་ནས་ཕིན་ཀྲི་ཡོ་གི་མུ་མཐུད་དུ་བྱེད་དོན་ལ་ཟེར། ཁྲིན་ཏུའུ་རྫོང་ནས་ད་ལྟ་ཀྲུའུ་ཅི་སི་ཟེར་གི་འདུག་དགོན་པ་དེ། འདི་ལ་ངས་མཆན་གི་ནང་ཞིག་ལྟ་དགོས། མཆན་གི་ནང་བོད་པ་བོད་ཡིག་ཕལ་ཆེར་བྲིས་ཡོད་ཀྱི་རེད་བསམ། སྒྲུབ་བརྒྱུད་དགོན་ཟེར་འདུག་ཀྲུའུ་ཅི་དགོན་ཟེར་འདུག་རྒྱ་ཡིག་ནང་དེ་ན་སྒྲུབ་བརྒྱུད་དགོན་ཟེར་ཆོག་ད་ལྟ་ཡུས་ཧྲུའུ་གི་དགོན་པ་མིང་ལ་ནི་སྒྲུབ་བརྒྱུད་དགོན་ཟེར། སྒྲུབ་བརྒྱུད། ད་ལྟ་གི་དགོན་པ་དེའི་མིང་དེ་གི་རྙེད་སོང་། བོད་ཡིག་ནང་ཁོ་ཚོ་སྒྲུབ་བརྒྱུད་དགོན་ཟེར་བྲིས་འདུག་ད་ལྟ་སྒྲུབ་བརྒྱུད་དགོན་ཟེར་དེ་ནི། སྒྲུབ་བརྒྱུད་དགོན་ཟེར་ཡ་ནང་ལོགས་ལ་ཨ་ནི་ད་ལྟ་ཁོ་རང་ཚོ་བཤད་ཡ་གི་ཇག་རྐུན་300ཨ་ནི་དེ་ནང་ལ་སྦས་བསྡད་པ་རེད། དེ་འདི་སྒང་ལ་ཁོ་རང་ཚོ་གི་ཆུ་ཚོད་3གི་རིང་ལ་ཨ་ནི་ཆུ་ཚོད་3ལྷག་གི་རིང་ལ་ཨ་ནི། ད་ཧ་ཅང་གི་ག་རེ་ཟེར་བ་དམག་འཁྲུག་ཛ་དྲག་པོ་བརྒྱབ། དམག་འཁྲུག་ཆེན་པོ་བརྒྱབ་ནས་ཨ་ནི་ཆུ་ཚོད་3ཞིག་གི་རྗེས་ལ་ཨ་ནི་ཁོ་རང་ཚོ་གི་ཚང་མ་ཨ་ནི་ད་གནད་དོན་དེ་ཐག་བཅད་ཚང་མ་མེད་ཡ་ཟེར་ཡིན། ད་ཁྲིན་ཏུའུ་རྫོང་གི་ནང་ལོགས་ནས་ཨ་ནི་ཁོ་རང་ཚོ་གི་ད་ཞི་འཇགས་བྱེད་ཡག་གི་ད་ངོ་ལོག་པ་2000སོགས་2000ལྷག་ཡོད་རེད། ཨ་ནི་དེ་ཚོ་ཚང་མ་ཨ་ནི་ཁོ་རང་ཚོ་གི་ད་ཞི་འཇགས་བྱེད་ཡ་ཡིན། དེ་ཡིན་པའི་ཆ་ནས་ཨ་ནི་གྲངས་ལས་འདས་པའི་བོད་པ་སྤུན་ཟླ་དེ་ཚོ་ཨ་ནི་སྡུག་བསྔལ་ནང་ལོགས་ནས་ཨ་ནི་ཁོ་རང་ཚོ་བཅིངས་འགྲོལ་བཏང་བ་ཡིན། ད་རང་དབང་ཐོབ་པའི་བོད་པ་དེ་ཚོ་གིས་ཨ་ནི་ག་རེ་བསྟོད་པ་བྱེད་ཀྱི་འདུག་ཟེར་ན། མའོ་ཙེ་ཏུང་ཀྲུའུ་ཞི་དང་ཨ་ནི་མི་དམངས་བཅིངས་འགྲོལ་དམག་དེ་ཚོ་དཔེ་དེ་ད་བཀའ་དྲིན་ཆེན་པོ་ཡིན་པ་ཨ་ནི་དེ་ཚོ་གི་ད་སྐྱབས་སོང་ཟེར། སྲོག་སྐྱོབ་མཁན་ཡིན་ཟེར་དེ་འདྲ་བཤད་ཀྱི་འདུག་ཟེར། ད་ལྟ་གི་ངོ་སྤྲོད་བྱེད་བཞིན་ཕིན་ཀྲི་ཡོ་ཟེར་ད་ཁོ་ཚོ་མཚོན་ན་དམག་མི་དམག་འཁྲུག་རྒྱག་མཁན་དམག་མི་རེད་མི་འདུག་བ། ཁོ་རང་དེ་ད་གུང་ཁྲན་པིན་ཟེར་ཡ་དེ་རེད་འདུག་ད་བཟོ་ལས་གི་ཅིག་ ལམ་ཁ་བཟོ་ཡ་ལ་སོགས་པ་དེའི་སྐོར་གྱི་དམག་དཔོན་ཡིན་དུས་སྒང་ལ་ཁོ་རང་ཚོ་གིས་བོད་པ་ག་ཚད་འཇུས་ནས་བོད་པ་500 ཨ་ནི་ལྷག་འཇུས་ནས་ཨ་ནི་ཁོ་རང་ཚོ་གི་ད་དམག་མི་གི་ལམ་ཁ་བཟོ་ཡ་ལ་ཨ་ནི་ཁྲིད་ཡ་རེད་ཟེར། ལམ་ཁ་བཟོ་གི་ཁྲིད་ཡ་རེད་ཟེར། ལམ་ཁ་བཟོ་ཡ་དེ་ཨ་ནི་ཁོ་རང་མི་བོད་པ་500་འདྲ་འཇུས་ནས་ཨ་ནི་ལམ་ཁ་བཟོ་ཡ་ཟིག་ལམ་ཁ་དེ་ཨ་ནི་དམག་དཔུང་རྗེས་མ་དེ་ཚོ་ད་དམག་དཔུང་རྗེས་མ་དེ་ཚོ་ཡོང་དུས་སྒང་སར་ཨ་ནི་ཅིག་ག་རེ་ཟེར་དགོས་རེད། ལམ་ཁ་བདེ་བླག་ངང་ཡར་འགྲོ་ཐུབ་ཡ་གི་ལམ་ཁ་བཟོ་ཡ་གི་ཆེད་དུ་རེད། དེ་གི་ལས་གཞི་དེ་རེད། ད་དེའི་སྐབས་སུ་དང་དེ་ནས་ཕྱི་ལོ་1958་ཟླ་བ་10པའི་ཚེས་10ཉིན་གི་སྐབས་ཉིན་ད་ལྟ་ཕུན་ཀྲི་ཡོ་ཟེར་ཡ་གི་ཡོད་ས་གི་ཨ་ནི་དམག་དཔུང་འདི་དང་ཨ་ནི་སོག་པོ་གི་རྟ་དམག་དཔུང་སྡེ་14པ། ཁོ་ཚོ་མཉམ་དུ་ཨ་ནི་ད་ལྟ་ཡུས་ཧྲུའུ་བོད་རིགས་རང་སྐྱོང་ཁུལ་གྱི་རྫ་སྟོད་རྫོང་ནས་ཨ་ནི་རྫ་སྟོད་རྫོང་གི་ཨ་ནི་ད་ལྟ་ས་ཆ་གཅིག་ས་ཆ་མིང་དེ་ལ་དར་མ་ཟེར་ཡ་གི་ཨ་ནི་རྩྭ་ཐང་དེའི་སྒང་ནས་ཨ་ནི་ཁོང་ཚོ་གི་དགོན་པ། ཨ་ནི་ཁོ་རང་ཚོ་གི་ད་དེ་ནས་བཟུང་ཡོད་ཡ་གི་ཨ་ནི་ངོ་ལོག་པ་ཇག་རྐུན་སྐོར་ཅིག་ཡང་ཁོ་ཚོ་རྩ་མེད་བཟོས་ཡ་ཡིན། སྐབས་དེར་ད་ཚོ་ཁོ་རང་ཚོ་ཇག་པ་དེ་ཚོའི་ལག་ནས་ཐོབ་རྒྱུ་གི་རྒྱུ་ནོར་དེ་ཨ་ནི་དཔེར་ན་ད་ནོར་ཁྲི་1་དང་། ཨ་ནི་ད་ག་ནང་བཞིན་སྐྱེ་དམན་དང་ཕྲུ་གུ་དེ་འདྲ་མི་20། ཨ་ནི་ཁོ་རང་ཚོ་ད་དམག་འཁྲུག་དེའི་ནང་ནས་ཁོ་རང་ཚོ་ཐོབ་པ་ཡིན་ཟེར་དེ་བཤད་འདུག་དེའི་རྗེས་ནས་ཡང་ཁོ་རང་ཚོ་ནང་ཆེན་གི་ད་ལྟ་དགོན་པ་གཅིག་འདུག་ད་ལྟ་རྒྱ་ཡིག་ནང་ལ་ཤིག་སི་ཟེར་བྲིས་འདུག་དེ་ནས་ཨ་ནི་ཁོ་རང་ཚོ་གི་ད་ངོ་ལོག་པ་600་ར་ཅིག་རྩ་མེད་བཏང་བ་ཡིན་ཟེར། དེ་ནས་དགོན་པ་གཞན་དག་ཅིག་ནས་ཨ་ནི་ཁོ་རང་ཚོ་གི་ཡང་ངོ་ལོག་པ་700་ཅིག་རྩ་མེད་བཟོས་ཡ་ཡིན་ཟེར། ད་ལྟ་ལ་ཤིག་སི་ཟེར་ཡ་ནི་ངས་བོད་ཡིག་ནང་ཞིག་ལྟ་དགོས་འདི་མཆན་གི་ནང་ན་ཕལ་ཆེར་མིང་ཡོད་ཀྱི་རེད། དགོན་པ་འདི་གི་མིང་དེ་བོད་ཡིག་ནང་མི་འདུག་ལ་ཤིག་སི་གི་ཆེན་དེ་དེ་ནང་ཆེན་རྫོང་ལ་འཇུག་དེ་ནང་ཆེན་ཟེར་དེ་ནང་ཆེན་རྫོང་ཐག་རིང་རེད་ཤག་ད་གང་ལྟར་ཀྱང་དེ་ནི་ཨ་ནི་ཁོ་ཚོ་རྩ་མེད་ད་བོད་པ་ཟེར་རྒྱུ་རྩ་མེད་ཟེར་རྒྱུ་ངོ་ལོག་པ་རེད་ཟེར་མཁན་དེ་རྩ་མེད་ཟེར་རྒྱུ་གནས་སྟངས་དེ་འདྲ་ཅིག་རེད། དེ་ནས་ཕྱི་ལོ་1958་ཀྱི་ཟླ་བ་12་པའི་ཚེས་30་ཉིན། ཨ་ནི་ད་ལྟ་ཡུས་ཧྲུའུ་གི་ཨ་ནི་ངོ་ལོག་ཞི་འཇགས་ཀྱི་དམག་འཁྲུག་དེ་ཨ་ནི་རྒྱལ་ཁ་ངང་ཨ་ནི་མཇུག་སྒྲིལ་བ་རེད། དེ་ནས་བོད་པ་ཀླ་ཀློ་གི་ཨ་ནི་བཀས་བཀོད་རྒྱུད་འཛིན་གྱི་ཞིང་བྲན་ལམ་ལུགས་ཀྱི་ནང་ནས་ཨ་ནི་བཅིངས་འགྲོལ་ཐོབ་པ་རེད། ད་ཁོ་རང་ཚོ་མུ་མཐུད་དུ་ཨ་ནི་ཞིང་བྲན་གྱི་བྲན་གཡོག་བྱེད་དགོས་པ་མ་རེད། ཨ་ནི་ཁོ་རང་ཚོ་ལ་རང་དབང་ཐོབ་པ་རེད། རང་དབང་ཡོད་པའི་མི་གཅིག་ཆགས་རེད། དེ་ནས་ང་ཚོ་ཡང་ཕྱིར་མཚོ་སྔོན་ཞིང་ཆེན་གྱི་ཟི་ལིང་གྲོང་ཁྱེར་ལ་ཡོང་བ་ཡིན། དེ་ནས་ད་རྒྱལ་གཉེར་རྒྱལ་ཁབ་ཀྱི་ཨ་ནི་ཁྲུས་རྒྱག་ས་གི་དེ་ནས་ཨ་ནི་ཁྲུས་ཁང་ནང་ནས་ཨ་ནི་ཆུ་ཚ་བོ་ཁྲུས་རྒྱག་ཡིན། ང་ཚོས་ཕལ་ཆེར་ལོ་ཕྱེད་ཀ་ཙམ་ལ་ཨ་ནི་གཟུགས་པོ་ཁྲུས་ཡོད་མ་རེད། ད་ལྟ་ཁྲུས་རྒྱག་ཡ་དེ་དངོས་གནས་བདེ་སྐྱིད་ལྡན་པ་ཅིག་ཆགས་སོང་ཟེར། དེའི་རྗེས་སུ་ཨ་ནི་ཁོ་རང་ཚོ་ད་ལྟ་རྒྱ་ནག་དང་སུའུ་ལེན་གྱི་མཛའ་འབྲེལ་ཚོང་ཁང་ཆེན་པོ་ཟེར་ཡ་དེ་ལ་སོང་ནས་ཨ་ནི་གློག་བརྙན་ལྟ་ཡ་ཡིན་ཟེར། ད་ས་དེ་རིང་བར་དུ་ནི་ཡང་ངའི་སྐབས་དེའི་མེས་རྒྱལ་གྱི་ཆེད་དུ་ཨ་ནི་དམག་འཁྲུག་ནང་ལ་སོང་ནས་ཨ་ནི་རྦད་དེ་ཁྲག་དང་ མིག་ཁྲག་དང་ཨ་ནི་རྔུལ་ཆུ་གི་ཨ་ནི་དམག་འཁྲུག་ནང་ནས་ད་ཅིག་འབད་བརྩོན་བྱས་ནས་དམག་འཁྲུག་རྒྱག་ཡ་དེ་ལ་ངས་ཨ་ནི་ང་ད་ལྟ་ཡིན་ན་ཡང་ང་རྒྱལ་ཆེན་པོ་དང་གཟི་བརྗིད་ཅིག་ཡིན་པ་ངོས་འཛིན་བྱེད་ཀྱི་ཡོད་ཟེར་ཡ་འདྲ་དེ་འདྲ་ཅིག་རེད། དེ་ཁོ་རང་གི་ཚིག་བྲིས་རྒྱུ་དེ་ལུང་འདྲེན་རེད། ད་ད་ལྟ་ཕིན་ཀྲི་ཡོ་ཟེར་མཁན་ད་ལྟ་གོང་ནས་ཚིག་འབྲི་མཁན་དེ་གི་ཡིས་མེས་རྒྱལ་གྱི་ཆེད་དུ་ཨ་ནི་ཅིག་དཔེ་དེ་དམག་འཁྲུག་རྒྱག་ཡ་ཟེར་ཡ་གི་ཨ་ནི་ད་ལྟ་གི་རྩོམ་དེའི་ནང་ལོགས་ནས་མ་མཐའ་ཡང་ང་ཚོས་གནད་དོན་གཉིས་མཐོང་གི་འདུག་ཟེར། གཅིག་དེ། དམག་འཁྲུག་གང་ནས་དམག་འཁྲུག་རྒྱག་ཡ་ཡིན་ན་ཡང་ཁོ་རང་ཚོ་ག་བ་རྒྱག་ཡ་ཡིན་ན་ཡང་དེའི་མཉམ་དུ་དམག་འཁྲུག་ཟེར་ཡ་དེའི་མཉམ་དུ་དགོན་པ་རྩ་གཏོར་བཏང་ཡ་དང་ཨ་ནི་ད་ལྟ་གྲྭ་བཙུན་དམར་གསོད་གཏོང་གི་ཡོད་ཡ་དེ་དཔེ་དེ་ད་གཡོལ་ཐབས་མེད་པའི་ཨ་ནི་དངོས་ཡོད་གནས་ཚུལ་ཅིག་ཆགས་འདུག་གཉིས་པ་དེ། ཨ་ནི་ཕོ་ཚང་མ་ད་བོད་པ་ཕོ་ཚང་མ་ཨ་ནི་དཔེ་དེ་ཡོངས་སུ་ཨ་ནི་རྩ་མེད་བཟོ་གི་ཡོད་ཡ་དང་ཨ་ནི་ལྷག་བསྡད་ཡོད་ཡ་སྐྱེ་དམན་དང་ཕྲུ་གུ་དེ་ཚོ་ལྷག་ཡོད་ཡ་དེ་ཨ་ནི་ཕྲུ་གུ་དང་སྐྱེ་དམན་ཡིན་པ་དེ་གཉིས་པ་དེ་རེད། ད་ལྷག་ཡོད་ཡ་གི་སྐྱེ་དམན་དེ་ཚོ་དང་ཕྲུ་གུ་དེ་ཚོ་གི་གལ་ཏེ་མའོ་ཙེ་ཏུང་དང་མི་དམངས་བཅིངས་འགྲོལ་དམག་བཀའ་དྲིན་ཆེ་ཟེར་མ་བཤད་ན་ཁོ་རང་ཚོ་ལ་ནི་ཐར་ལམ་ཡོད་མ་རེད། ཁོ་རང་ཚོ་གསོན་གནས་ཐུབ་ཀྱི་མ་རེད། དེ་མ་ཚད་ཨ་ནི་ད་བདག་པོ་བསད་སོང་ཡ་གི་ཨ་ནི་བདག་པོ་མེད་མཁན་གི་ཨ་ནི་ད་ཕྱུགས་ཟོག་དེ་ཚོ་ཚང་མ་ཨ་ནི་ཁོ་རང་ཚོ་གི་ད་རྒྱ་མི་དམག་མི་དེ་ཚོ་ཨ་ནི་འཕྲོག་བཅོམ་བྱེད་ཡ་རེད། ཨ་ནི་དེ་མ་ཚད་ཨ་ནི་དེ་རྦད་དེ་རྒྱལ་ཁབ་གི་རྒྱུ་ནོར་གི་གྱུར་ཡོད་རེད། དོན་དམ་པའི་འདི་ནི་ཨ་ནི་ད་ངོ་ལོག་ཞི་འཇགས་ཟེར་ཡ་དེ་གི་ད་དམིགས་ཡུལ་ངོ་མ་དེ་རེད། ད་དམིགས་ཡུལ་ངོ་མ་དེ་གང་རེད་ན་ཀྲུང་གོ་ད་ཀྲུང་གོ་རྒྱལ་ཁབ་ཀྱི་རྒྱུ་ནོར་ཟེར་ཡ་ད་མི་སྒེར་གྱི་རྒྱུ་ནོར་དེ་འཕྲོག་ནས་ཨ་ནི་གཞུང་འཕྲོག་ཡ་དེ་ད་དམིགས་ཡུལ་གཙོ་བོ་རེད་ཟེར་ཁོ་དེ་འདྲ་ཅིག་བྲིས་འདུག་ལགས་སོ། ད་དུས་ཚོད་ཞིག་འགོར་སོང་ཡིན་ན་ད་རེས་ད་ལྟ་མཚམས་མ་སོང་། ད་ད་རེས་ནས་མཚམས་བཞག་གི་ཡིན། ཨ་ནི་སང་ཉིན་མུ་མཐུད་དུ་ངོ་སྤྲོད་བྱེད་དགོས། ལགས་སོ། བཀའ་དྲིན་ཆེ།